སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7་པའི་ཚེས་པ་26་དང་། ཕྱི་ལོ་2016་ལོའི་ཟླ་བ་9་པའི་ཚེས་པ་26་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གསར་འཛུགས་གནང་འདུག་ཚེས་24་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཝུཌ་སའིཌ་ཞེས་པའི་ས་ཁུལ་དུ་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་དབུ་འབྱེད་གནང་འདུག་དབུ་འབྱེད་མཛད་སྒོ་དེའི་ཐོག་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་ཟུར་བློ་བཟང་བདེ་ལེགས་རིན་པོ་ཆེ་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ཕྱི་ནང་གི་དད་ལྡན་མང་ཚོགས་བཅས་ཕེབས་འདུག་མཁན་ཟུར་མཆོག་ནས་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གསར་འཛུགས་གནང་དགོས་པའི་དམིགས་ཡུལ་དང་དགོས་པ་ངོ་སྤྲོད་གནང་བ་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་རིག་གཞུང་བསྟི་གནས་ཁང་དབུ་འབྱེད་དང་འབྲེལ་བའི་གསུང་བཤད། དོན་གཅོད་ཁང་གི་སྐུ་ཚབ་དྲུང་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་མ་འོངས་པར་བྱང་ཨ་རིའི་ནང་ཡོད་པའི་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པའི་ཆོས་ཚོགས་ཁག་དང་སྐུ་ཚབ་དོན་གཅོད་ཁང་དབར་ལ་འབྲེལ་བ་བྱེད་ཤུགས་སྔར་ལས་ཆེ་རུ་གཏང་རྒྱུའི་སྐུ་ཚབ་དོན་གཅོད་ལ་དགོངས་གཞི་ཡོད་པ་ལྟར། དོན་ཁང་ནས་མ་འོངས་པར་དེ་གའི་རིག་གཞུང་བསྟི་གནས་ཁང་དང་འབྲེལ་བ་དམ་ཟབ་འཇོག་རྒྱུ་ཡིན་པའི་སྐོར། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་གནང་རྒྱུའི་ཐད་ལ། སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གིས་ལེགས་སྐྱེས་ངེས་ཅན་འབུལ་ཐུབ་རྒྱུར་རེ་བ་དང་ཡིད་ཆེས་ཡོད་པའི་སྐོར་སོགས་གསུངས་འདུག་རིག་གཞུང་བསྟི་གནས་ཁང་གི་ཚོགས་གཙོ་དགེ་བཤེས་ངག་དབང་བྱང་ཆུབ་ལགས་ནས་བསྟི་གནས་ཁང་གི་ལས་བསྡོམས་སྙིང་བསྡུས་ངོ་སྤྲོད་གནང་སྐབས། བསྟི་གནས་ཁང་དེ་བཞིན་གསར་འཛུགས་གནང་རྒྱུའི་ཐོག་མའི་དགོངས་པ་དེ་2001་ལོ་ལ་འཁོར་ཡོད་ཅིང་། ཁྲིམས་མཐུན་དེབ་སྐྱེལ་དང་ས་ཁང་སྤུས་གཟིགས། སྐུ་གསུང་ཐུགས་རྟེན་བཞེངས་རྒྱུ་སོགས་ཀྱི་ལས་དོན་རྣམས་རིམ་བཞིན་འགོ་འཛུགས་གནང་བར་ཁྱོན་ལོ་15་ཙམ་འགོར་ཡོད་པ་གསུངས་འདུག་སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་ཐུབ་བསྟན་དབང་ཕྱུག་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བའི་རྗེས་སུ་མཛད་སྒོ་ལེགས་པར་གྲུབ་ཡོད་པ་རེད།